ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་23ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གལ་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཧྥ་རན་སི་ཁ་ལ་ད་ཅིག་མཚོ་དམག་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་གྱི་ཨ་ནི་གྲུ་གཟིངས་ཅིག་ཨ་ནི་ཡང་འཛིན་བཟུང་བྱས་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་གང་ལྟར་ཅིག་དེ་ཨ་ནི་དེ་འདྲའི་ཁ་ལ་ད་ཅིག་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡའི་ཁ་ལ་ད་ཅིག་སྣུམ་དབོར་མཁན་དེ་ད་ཅིག་གྲུ་གཟིངས་དེ་ཡང་ད་འདི་དེ་ད་གྲུ་གཟིངས་དེ་ནས་ཁ་ལ་ད་ཅིག་ད་རྒྱལ་སྤྱི་དེར་ད་ཅིག་ཚོང་ཁྲིམས་དང་འགལ་བའི་ཐོག་ནས་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་ཡང་མེད་ན་ད་ད་ལེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁ་ལ་ད་ཅིག་དམག་དེ་ཤོར་ནས་བཟུང་བྱས་ད་ཨ་རི་ནས་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ཁ་ལ་ད་ཅིག་སྣུམ་ཚོ་ལ་གང་ལྟར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་གང་ལྟར་ཅིག་བཏང་བོ་ཐུར་སོང་ཙང་ཨ་ནི་ད་འདི་དེ་ད་དཔལ་འབྱོར་ཉེས་པ་སོགས་ནས་གཡོལ་ནས་ཁ་ལ་ད་ཅིག་སྣུམ་དབོར་མཁན་དེ་འདྲའི་གང་ལྟར་པའི་གྲུ་གཟིངས་ཅིག་བ། དཔེར་ན་ད་དེ་གི་གྲུ་གཟིངས་དེ་མིང་ལ་ཨིན་ཇི་སྐད་ནས་ཤོད་ན་ཤེ་ཏོ་ཧྥི་ལི་ཊར་ལབ་ཀྱི་བ། ད་དེ་གྲུ་གཟིངས་དེ་ག་རེ་ཟེར། ད་དེ་གྲུ་གཟིངས་དེ་དཔེ་སྔོན་མ་སྔོན་མ་ཟེར་རྒྱུ་དེ་ད་ཅིག་གྲུ་གཟིངས་རྙིང་པ་དེ་རེད་འདུག་བ། ད་རྡོག་རྡོག་ད་ལྟ་ཟེར་ལ་ཨ་ནི་དེ་གི་གྲུ་གཟིངས་ཚོ་ཁ་ལ་ད་ཅིག་རྒྱལ་སྤྱིའི་ཁ་ལ་ད་ཅིག་ཚོང་ཁྲིམས་དང་མཐུན་པའི་ཁ་ལ་ད་ཅིག་ང་ཚོ་ཚོགས་པ་ཁག་ནང་རེད་ཡང་གང་ལྟར་ད་ཅིག་ཀམ་པ་ནི་ཚོ་ལ་དེ་ཞེ་དྲག་ཅིག་ཕ་ད་ཅིག་ང་ཚོ་ཨིན་ཇི་སྐད་ནང་རེ་ཇི་སི་ཊར་ལབ་རེམ་གང་ལྟར་ཕ་འབྲེལ་བ་གང་ཡང་མི་འདུག་འོ་དེར་སོང་ཙང་ཨ་ནི་ཁོ་ཚོ་ངོས་ནས་ཁུ་སིམ་སིམ་ལ་གང་ལྟར་སྣུམ་མང་པོ་ཞེ་པོ་ཞིག་དབོར་གི་འདུག་འོ་དེར་སོང་ད་དེ་འདྲའི་གི་གྲུ་གཟིངས་ཅིག་ད་ཡང་ད་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ག་རེ་ཟེར་དེ་ཧྥ་རན་སི་མཚོ་དམག་ངོས་ནས་ཨ་ནི་ད་ལྟ་ཨིན་ཇི་སྐད་ཤོད་ན་ཨིན་ཊར་སེབ་ལ་ཨིན་ཊར་སེབ་ལ་ཡི་སྐབས་སུ་ད་ཟིན་པ་རེད། འོ་ད་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གནས་ཚུལ་གང་ལྟར་ཅིག་དེང་སང་དེ་གི་མཉམ་དུ་ད་ཁ་སང་ཧྥ་རན་སི་ངོས་ནས་དེ་འདྲའི་ད་ཅིག་ར་ཤི་ཡའི་ཁ་ལ་ད་གྲུ་གཟིངས་ཟིན་མེད་སྒང་ལ་ཨ་ནི་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ཡང་ད་ཅིག་འགྲེལ་བཤད་འདྲ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ད་ལྟ་ངས་སྔོན་ལ་ཤོད་ན་ད་དེ་གང་ལྟར་གྲུ་གཟིངས་དེ་ཨ་ནི་རྒྱལ་སྤྱིའི་ཚོང་ཁྲིམས་དང་འགལ་བའི་ཐོག་ནས་ཨ་ནི་སྣུམ་དབོར་མཁན་དེ་འདྲའི་གྲུ་གཟིངས་ཅིག་རེད་ཤག་ལབ་དེ་འདྲའི་གང་ལྟར་བས། ད་ཅིག་འགྲེལ་བཤད་རྒྱག་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ད་ཁ་སང་ཧྥ་རན་སི་མཚོ་དམག་ངོས་ནས་དེ་འདྲའི་གང་ལྟར་བས་གྲུ་གཟིངས་ཟིན་མེད་ཀྱི་ལས་འགུལ་ཞིག་སྤེལ་རོགས། དེར་སོང་ཙང་ཨ་ནི་དེ་ལས་འགུལ་སྤེལ་སོ་ད་ཁ་ལ་ད་ཅིག་ཚང་མ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ལས་འགུལ་དེ་སྤེལ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ཁ་ལ་ད་ལས་འགུལ་དེ་སྤེལ་སྐབས་སུ་ཨ་ནི་ཧྥ་རན་སི་ངོས་ནས་ཨ་ནི་ཧྥ་རན་སི་ཁ་ལ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ལ་གང་ལྟར་ཅིག་ཕར་ཚུར་འབྲེལ་བ་བྱས་མ་ཁ་ལ་དེ་ཚོ་གང་ལ་ཕར་ད་ཅིག་གང་ལྟར་འབྲེལ་བ་དེར་བྱས་ཡོད་དེ་རེད། གང་ལྟར་བས། འགྲེལ་བཤད་འདྲ་བོ་ཅིག་ཡང་མ་དེ་འདྲ་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཆོག་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་འདྲ་ཁ་སང་དེ་འདྲ་ཧྥ་རན་སི་མཚོ་དམག་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་གྲུ་གཟིངས་ཅིག་ཟིན་ཡོད་དེ་རིང་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཚོ་ལ་ལྟ་ཡི་སྐབས་ད་ལྟ་ཚེ་ལ་ད་ཅིག་ཡུ་རོབ་ངོས་ནས་ག་ལ་ད་ཅིག་ར་ཤི་ཡ་ལ་ཕར་འཛིན་པའི་སྲིད་ཇུས་ནང་རེད་མ་ག་ད་ཕར་ར་ཤི་ཡ་ལ་ད་ཁ་གཏད་བཅག་ག་ད་ཏིས་ད་ག་ལ་ད་ཅིག་ཚད་མཐོ་རུ་བཏང་ཡང་ཏིས་གང་ལྟར་ད་ལོགས་ཀ་ཞིག་སླེབས་ཡོད་འདུག་བ། ད་དེ་སྤྱིར་བཏང་ད་ལྟ་བར་དུ་བས་དེ་ཡུ་རོབ་ངོས་ནས་ཕར་ར་ཤི་ཡ་ལ་ད་ཅིག་ག་ལ་ཐག་གཅོད་ཞེད་སྣང་ཚ་བོ་བྱས་སོང་། གང་ལྟར་ཕར་བས་ཅིག་རྒོལ་ལན་ཞེ་པོ་ཞིག་སྤྲད་ནས་ཀྱི་མེད་བ། གང་ལྟར་ར་ཤི་ཡ་སྲིད་འཛིན་པུ་ཏིན་ཡིན་ན་རེད་མ་གང་ལྟར་ཅིག་ར་ཤི་ཡ་མཐོ་རིམ་འགོ་ཁྲིད་ཚོ་ངོས་ནས་ཡུ་རོབ་ལ་ཚུར་ཉེན་བརྡ་ཞེ་པོ་བཏང་བས་དེ་སྡིགས་ར་ཞེ་པོ་བཏང་བརྟེན་བྱས་ཡུ་རོབ་ཀྱི་ལམ་སང་ཐག་གཅོད་ཅིག་གལ་ཆེ་ཐུབ་ཀྱི་མེད་བ། ད་ཡིན་ན་ད་ལྟ་ཚེ་ལ་གང་ལྟར་ད་ཅིག་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་བྱས་ལོ་ཤས་དེ་ཙམ་མ་ཡིན་པ་ད་ཅིག་ད་གང་ལྟར་དེ་རིང་ཁ་སང་འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་ཚོ་ནང་ལ་སྔར་དང་མ་འདྲ་འགྱུར་བ་ལོགས་ཀ་ཞེ་པོ་ད་སླེབས་སོང་། གང་ལྟར་ད་ཁ་སང་དུ་ཨ་རི་ངོས་ནས་ཨ་ནི་ར་ཤི་ཡ་དང་ར་ཤི་ཡའི་འབྲེལ་བ་གྱི་གྲུ་གཟིངས་དང་ཟིན་སྐབས་སུ་ཨ་ནི་ར་ཤི་ཡ་ལ་གལ་ཆེ་མི་འདུག་བ། ད་སྤྱིར་བཏང་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད་འདི་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་ཟུར་པ་ཌི་མི་ཊི་རི་མེ་ཐུ་ངོས་ནས་ད་དཔེ་དེ་སྡིགས་ར་ཞེད་སྣང་ཚ་བོ་ཞེ་པོ་ད་སྤྲད་ཡོད་པས་དེ་ཧང་སང་ད་བྱེད་ཡིན་ལ། ཡིན་ན་ད་ཁ་སང་ལ་ལ་ནས་གལ་མཐོང་ཡ་ཞིག་མི་འདུག་འོ་དེ་འདྲ་སོང་ད་ད་ལྟའི་ཆར་ཡུ་རོབ་ཀྱི་ངོས་ནས་ད་གང་ལྟར་ད་ལྟ་རང་གི་གནས་སྟངས་ལ་གཞིགས་བྱས་པའི་གོམ་པ་ཞིག་རྒྱག་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ག་ལ་ད་ཅིག་ཡུཀ་རེན་གྱི་གློག་ཁང་དང་ཨ་ནི་ཆུ་མཛོད་ཚོ་ལ་ད་ཅིག་གཏོར་སྐྱོན་བཏང་ཚོ་ཨ་ནི་ཁ་སང་དང་མ་འདྲ་བ་ཞེ་པོ་ཅིག་བས་ད་ཅིག་ཤུགས་ཆེ་རུ་བཏང་འདུག་འོ་ད་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ག་ལ་ད་ཅིག་ཡུཀ་རེན་ཁྱོན་ཡོངས་ཨ་ནི་དམིགས་སུ་བཀར་ཅིག་ག་ལ་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ད་ཅིག་ཀིབ་ཀྱི་འགྲམ་སུ་ལ་སྐྱོད་ཀྱི་ད་ཅིག་ས་ཁུལ་ཁ་ཤས་ནང་ལ་ཨ་ནི་ཆུ་དང་གློག་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་ཡང་དེ་འདྲའི་གང་ལྟར་པའི་གསལ་བསྒྲགས་ཅིག་ད་ལྟ་ཁ་སང་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ཚོགས། ད་དེ་གི་ཚོགས་འདུ་ཚོགས་ཡས་ནང་ལ་ཨ་ནི་ཡུཀ་རེན་དེར་ད་ཅིག་བཀའ་བློན་ཅིག་ནས་དེ་འདྲའི་གང་ལྟར་པའི་ད་ཅིག་གསར་འགོད་གསལ་བསྒྲགས་ཨ་ནི་དེར་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་ལ་གཞིགས་པའི་ད་ཅིག་ ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད་ག་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེན་ཟེར་གོ་ནི་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་འདྲའི་ཁོ་རང་པའི་རེ་བ་འདྲ་བོ་ཅིག་ཞིག་དེ་ཕྱི་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ག་ཟེར་དེ་ཚེས་ད་ལྟ་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ཕལ་ཆེར་ཁ་སང་རེད། ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྐུ་ཚབ་ཅིག་ད་ལྟ་སྐུ་ཚབ་ཚོགས་པ་ཅིག་ད་ལྟ་ག་ཟེར་དེ་ཁ་ཆེ་གི་རྒྱལ་ཁབ་ཡུ་ནའི་ཊེཌ་ཨེ་མི་རེ་ཡང་མིན་ན་དུ་བའི་ནང་ལ་ཅིག་འགྲོ་གི་འདུག་བ། ད་དེ་འགྲོ་གལ་ཏེ་ག་རེ་ཟེར་ན་ད་ཁ་སང་ཡང་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཡང་འགོ་ནས་གྲོས་བསྡུར་ཅིག་བྱས་རེད་འདུག་ཨ་ནི་དམིགས་སུ་ད་ད་ལན་གྱི་གྲོས་བསྡུར་དེ་ཁ་སང་སྔོན་མ་དང་གྲོས་བསྡུར་མ་དང་དེའི་གྲོས་བསྡུར་ལོགས་ཀ་ད་གྲོས་བསྡུར་ལོགས་ཀ་ག་རེ་ཟེར་ན་ད་ད་ལན་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་ཊྲའི་ལེ་ཊར། ཊྲའི་ལེ་ཊར་ལ་སྐབས་སུ་ར་ཤི་ཡ་དང་ཡུཀ་རེན་ཨ་རི་ཁོ་ཚོ་གསུམ་ཆ་སྐུ་ཚབ་མཉམ་དུ་འཛོམས་རྗེས་ཨ་ནི་གྲོས་བསྡུར་བྱས་ལ། འོ་དེ་འདྲ་སོང་ཙང་ད་དེ་འདྲ་གྲོས་བསྡུར་བྱས་ཆེད་དུ་ཨ་ནི་ཡང་ཨ་རིའི་སྐུ་ཚབ་ཁ་ཟེར་ཡུཀ་རེན་སྐུ་ཚབ་ཅིག་ཕར་ཁ་ད་ཁ་ཆེ་རྒྱལ་ཁབ་དང་འགྲོ་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་དང་ཨ་རི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་གང་ལྟར་ཕ་གི་ནང་ད་ཅིག་སླེབས་ཀྱི་ཡོད། དེ་རེད་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་དེང་ཨ་ནི་དེ་ཙམ་མ་ཡིན་པ་ད་ཁ་ཟེར་དེ་ད་ད་ལན་ད་ཚོགས་འདུ་ཚོགས་པའི་དང་གྲོས་བསྡུར་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལ་ད་ཅིག་ད་བསམ་ཚུལ་ཚོ་ལ་གལ་ཆེ་བོ་ཅིག་ག་ལ་ཞིག་ལབ་ན་ད་འདི་གང་ལྟར་ད་ལན་ད་གྲོས་བསྡུར་བྱེད་སྐབས་སུ་ཕྱོགས་ཚང་མ་ནས་ད་ཅིག་གླེང་སྟངས་བྱེད་ཀྱི་ཡོད་ཡང་མ་གང་ལྟར་ཕྱོགས་ཚང་མ་ནས་གང་ལྟར་ད་ཅིག་གང་ལྟར་ད་ཕྱི་བཤོལ་ཞིག་རྒྱག་ཐུབ་དགོས་ལབ། ད་རྡོག་རྡོག་ཕྱོགས་ཚང་མ་ནས་གླེང་སྟངས་བྱས་དང་ཕྱི་བཤོལ་རྒྱག་འདི་ག་རེ་བཤད། འདི་སྐད་ཆ་རྡོག་རྡོག་ཛེ་ལན་སི་ཀི་ག་ལ་ཟེར་ན། ད་ད་ལྟ་བར་དུ་ཅིག་གྲོས་བསྡུར་ཅིག་བྱེད་སྐབས་སུ་ག་དུས་ན་གླེང་སྟངས་མང་ཤོས་བྱེད་མཁན་དེ་ཡུཀ་རེན་ཆགས་ཀྱི་འདུག་བ། དཔེར་ན་ཁ་སང་དུ་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ད་ར་ཤི་ཡ་དང་ཞེ་དྲག་གླེང་སྟངས་བྱེད་མཁན་གང་ཡང་མི་འདུག་འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ཡུཀ་རེན་གཅིག་པུ་གླེང་སྟངས་བྱེད་མཁན་དེར་གང་ཡང་མ་ཡིན་པ་ཕྱོགས་ཚང་མ་གླེང་སྟངས་བྱེད་འོ་ལབ་པ་རེད་ད། དང་པོ་དེ་ལ་དཔེར་ན་ར་ཤི་ཡ་དང་དེ་རྐྱང་གི་གླེང་སྟངས་བྱེད་འོ་ད་ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་རི་ངོས་ནས་ཡང་གླེང་སྟངས་བྱེད་འོ་ལབ་པ་རེད་ད། དེ་ཤུགས་ལ་ཛེ་ལན་སི་ཀི་རྡོག་རྡོག་གང་ལྟར་ཕའི་རྣམ་འགྱུར་དེ་ག་རེ་བསྟན་རེད་ཟེར་ཏེ་ད་ལན་གང་ལྟར་ཕའི་གྲོས་བསྡུར་བྱེད་སྐབས་སུ་ཡིན་གཅིག་མིན་གཅིག་ད་ཅིག་ཆེ་བའི་ཆུང་བ་ལས་ཁ་ལོ་ད་ཅིག་བཙིར་ལྟ་བཏང་ཡ་དང་ཕའི་ཅིག་བཀའ་བཏང་ཡ་དེར་གང་ཡང་མ་ཡིན་པ་གང་ལྟར་ད་ཅིག་སྡིངས་ཆ་ཅིག་སྒང་ལ་གཞི་བཞག་ནས་ཨ་ནི་གྲོས་བསྡུར་བྱེད་དགོས་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་ཕའི་ད་བསམ་ཚུལ་འདྲ་བོ་ཅིག་ཨ་ཞིག་ད་ནི་དེ་རིང་བསམ་ཚུལ་བཤད་པ་ནང་ལྟར་གྱི་ཁ་ཟེར་ད་དེ་འདྲ་བོ་ཅིག་ཡོང་གི་མེད། ད་འདི་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་ད་དེ་གི་མཉམ་དུ་ད་ཨ་རི་དང་ར་ཤི་ཡ་ཡུཀ་རེན་ཁོ་ཚོ་གསུམ་གྱི་སྐུ་ཚབ་ཐུག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་དོ་ར་ཡིན་ས་ད་འདི་ཚེས་23ཉིན་སོགས་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་དེར་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱིས་ཡང་ཐུག་གི་ཡོད། དེ་རིང་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཁ་ས་དེ་ད་ལྟ་དེ་སྲིད་འཛིན་ཊམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྲིད་འཛིན་ཊམ་དེ་རེད་ད་ཅིག་བུ་མོ་ཁྱོ་ག་ཇེ་རི་ཁུ་ཤི་ནེ་ལ་དེ་ཡང་ག་ད་ཕའི་ནང་ད་ཅིག་འགྲོ་གི་ཡོད། དེ་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་ནས་ད་ཅིག་དཀའ་ངལ་དེ་སེལ་ལ་ཤུགས་རྒྱག་གི་ཡོད་བ་ཡང་མ་ཁ་ལོ་ད་ཅིག་ཕའི་ད་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་ད་ཨ་རི་ར་ཤི་ཡ་ཡུཀ་རེན་ཁོ་ཚོ་གསུམ་སྐུ་ཚབ་ཐུག་ཡ་ནི་དེ་ཙམ་མ་ཡིན་པ་དེ་ད་ཁ་ཟེར་དེ་པུ་ཏིན་དང་ཨ་ནི་ཨ་རི་སྐུ་ཚབ་ཐུག་ཡ་ཙམ་མ་ཡིན་པ་ད་ཁ་སང་ཚེས་22ཀྱི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་ཐུག་འདུག་བ། ག་ད་ཐུག་བྱས་ད་དཀའ་ངལ་དེ་ག་འདྲ་སེལ་སྒང་ལ་སེལ་དགོས་ཀྱི་མིན་སྒང་ལ་ཁོ་གཉིས་ཡང་གྲོས་བསྡུར་བྱས་འདུག་དཔེར་ན་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་ཐུག་ཚར་རེ་བྱས་ནི་ཨ་ནི་ཡུཀ་རེན་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གསལ་བསྒྲགས་ཤིག་ག་རེ་བྱས་འདུག་ལབ་ན་ད་འདི་གང་ལྟར་ཁ་སང་གི་གྲོས་བསྡུར་དེ་ཡག་པོ་བྱུང་ས་ནི་ཡག་པོ་བྱུང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་འགྲོ་ཆ་ཚུད་པ་ནི་གང་ལྟར་དཀའ་ངལ་སེལ་ལ་བས་དེ་ད་གྲ་སྒྲིག་ཞེ་པོ་བྱས་འདུག་ཨ་ནི་ད་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་པུ་ཏིན་ངོས་ནས་ད་དེ་འདྲའི་ཐབས་ཤེས་དེར་བྱེད་ཀྱི་འདུག་ལབ་དེ་འདྲ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མ་ཏིས་གནས་ཚུལ་གལ་ཆེ་བ་ཡང་ཏིས་ད་གནས་ཚུལ་དམིགས་བསལ་བ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ད་ལྟ་ད་འཛམ་གླིང་རྒྱལ་སྤྱིའི་སྒང་ལ་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་གཏམ་བཤད་བྱས་འདུག་ད་དེ་གི་གཏམ་བཤད་དེ་དམིགས་བསལ་བ་ཞེ་པོ་ཅིག་ད་དེ་དམིགས་བསལ་བ་ག་རེ་ཟེར་ན་ད་འདི་ཁ་སང་ཛེ་ལན་སི་ཀིའི་གཏམ་བཤད་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ད་ད་ལྟ་བར་དུ་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མ་གང་ལྟར་ཡུཀ་རེན་མཉམ་དུ་བས་ཏེ་ད་ལངས་དེ་ཉིད་དེ་རེད་ད་ཅིག་ཡུ་རོབ་ལ་སྐྱོན་བརྗོད་ལབ་དགོས་རེད་ཡང་མ་གང་ལྟར་བས་ད་ཅིག་ཚོགས་གཏམ་སོགས་ཞེ་པོ་ཞིག་བཏང་འདུག་ད་འདི་ག་རེ་ལྟ་ཤག་ལ་ད་འདི་དང་པོ་དེ་ལ་གང་ལྟར་ད་ད་ལྟ་དེ་ལ་ཡུ་རོབ་ཀྱི་ཅིག་རྩ་བ་ཉིད་སྦྱིན་གྱི་མི་འདུག་ད་སྦྱིན་གྱི་མེད་པ་ད་ལྟ་བས་ཏེ་དཔེར་ན་ཆ་བཞག་ན་གང་ལྟར་ཨ་རི་གི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ཕྱོགས་ནས་ད་གི་ཡུ་རོབ་ཀྱི་རྩ་བ་ཉིད་བྱེད་ཐུབ་ཀྱི་མི་འདུག་དཔེར་ན་དང་པོ་དེ་ལ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཝེ་ནེ་ཛུ་ལ་ནང་ལ་དེ་རེད་ད་ཅིག་དྲག་པོའི་དམག་བཏང་བྱས་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཟིན་རོ། ཨ་ནི་ཟིན་མེད་ཙམ་མ་ད་ཁོ་ད་ལྟའི་ཆར་ཨ་རི་ནང་ལ་ད་ཅིག་ཁྲིམས་ཅིག་གཏུག་དགོས་དེར་གནས་ཚུལ་དེ་ད་དེང་གི་འདུག་འོ་དེ་འདྲ་སོང་ཙང་ཨ་ནི་སྲིད་འཛིན་ཊམ་གྱི་དེའི་ཕྱོགས་ནང་ད་གི་ཡུ་རོབ་ངོས་ནས་ག་རེ་བྱས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཟིན་ཐུབ་ཀྱི་ཡོད་མ་རེད། ཨ་ནི་གལ་སྲིད་ཡུ་རོབ་ཟིན་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ཡུ་རོབ་ངོས་ནས་ག་རེ་བྱས་ནས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དེ་འདྲ་བོ་ཅིག་ ལས་ཀ་ཅིག་བྱེད་ཐུབ་པའི་གང་ལྟར་སྐད་ཆ་དེ་བཤད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཡུ་རོབ་ཀྱི་དེ་གང་ལྟར་རྩ་བ་ཉིད་ནས་ཅིག་འགྲིག་གི་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཨ་རི་གི་ཁ་ལོ་ད་ཅིག་ཕྱི་ཕྱོགས་ཀྱི་སྲིད་ཇུས་འཛིན་སྟངས་ཡིན་ནའང་རེད། ཡང་གང་ལྟར་ཨ་རི་གི་ད་ཅིག་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་དོ་སྣང་བྱེད་སྟངས་ད་དེ་གི་དོ་སྣང་བྱེད་སྟངས་དེ་སྔར་དང་མ་འདྲ་ཡི་ད་འགྱུར་བ་ཞེ་པོ་ཞིག་སླེབས་ཀྱི་རེད། འོ་དེ་འདྲ་སོང་ད་དེ་འགྱུར་བ་དེ་སླེབས་སྐབས་སུ་ཨ་ནི་ཁྱོད་ཚོ་ཡུ་རོབ་ཀྱི་དེ་ལ་གཞིགས་པའི་ཅིག་ཡང་ལངས་ཐུབ་པ་དགོས་ས་ག་ཚོད་ལངས་མ་ཐུབ་པ་ན་ཨ་ནི་ད་རྡོག་རྡོག་བཤད་ན་ཁྱོད་ཚོ་ཡུ་རོབ་རྦད་དེ་ཕམ་གྱི་རེད། ད་སྤྱིར་བཏང་ཡུ་རོབ་འདྲ་བོ་ཆ་མཚོན་པ་ན་ད་ལྟ་བར་དུ་ད་དྲག་པོ་ཐོག་ནས་ག་རེ་ཡིན་ན་མ་ནས་དཔལ་འབྱོར་ཐོག་ནས་ཞེ་པོ་སྟོབས་ཆེ་བོ་ཡིན་ལབ་རོ། ཨ་ནི་དཔལ་འབྱོར་ཐོག་ནས་ཙམ་མ་ཡིན་པ་ང་ཚོ་ད་དམངས་གཙོ་སྒང་ནས་ཡིན་ནའང་རེད། འགྲོ་བ་མིའི་ཐོབ་ཐང་ཚོ་སྒང་ནས་དེ་ཚོ་སྒང་ནས་ཡུ་རོབ་ཞེ་པོ་ཡིན་ལབ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ད་དངོས་གནས་ཀྱི་འགན་འཁུར་ཐུབ་པ་བྱེད་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་རྦད་དེ་ཡུ་རོབ་ལབ་མཁན་དེ་སྔོན་མ་ནང་ལྟར་གྱི་སྟོབས་ཆེན་རྒྱལ་ཁབ་དེ་རེད་ག་རེ་མི་འདུག་ད་དེ་རྦད་དེ་ད་ང་ཚོ་དཀྱིལ་མ་འདྲ་བོ་ཅིག་རེད་བྱས་ཙང་། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ངོས་ནས་ཡིན་གཅིག་ག་ཅིག་བྱེད་ཀྱི་ཡོད་དེ་འདྲ་ཁོ་རང་པས་ད་ཅིག་ཚོགས་གཏམ་ཡང་ག་ད་ཁོ་རང་འུ་ཐུག་པའི་དེ་འདྲ་གང་ལྟར་ཕེ་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤེས། ད་དེ་དཔེར་ན་ཁ་གསལ་དེ་དེ་འདྲ་སྐད་ཆ་བཤད་ཀྱི་ད་ཅིག་དེ་འདྲ་ཡུ་རོབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱེད་ཆེད་དུ་དེ་འདྲ་ཁ་སང་དུ་ད་ལྟ་ཡུ་རོབ་ཀྱི་དེ་ད་ཅིག་གཞུང་བཞེས་བཏང་རྒྱུ་གི་ཨ་ནི་ར་ཤི་ཡའི་པེ་ཤ་དེ་ཁོང་ཚོ་ཅིག་བེད་སྤྱོད་བྱེད་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ག་ནི་རྦད་དེ་ད་ཡུ་རོབ་དེ་རྦད་དེ་པུ་ཏིན་ལ་ཞེད་བསྡད་ཤག་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཨ་རི་ངོས་ནས་ཁ་སང་དུ་ད་ར་ཤི་ཡའི་གྲུ་གཟིངས་དེ་འདྲ་ཟིན་རོ། ད་དེ་ནང་ལྟར་ཁྱེད་ཚོ་ཡུ་རོབ་ཀྱི་བྱེད་ཐུབ་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཞེ་པོ་བྱེད་ཀྱི་ཡོད། དེ་འདྲ་གང་ལྟར་ཁོ་རང་ད་ཅིག་ཚོགས་གཏམ་ལབ་པ་རེད། ཡང་མིན་ན་གང་ལྟར་འུ་ཐུག་པའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་འདི་སྐད་ཆ་བཤད་ཡས་དང་ད་གང་ལྟར་ཛེ་ལན་སི་ཀི་དང་ཁ་ས་དེ་ཁྲོམ་ཐུག་ཚར་རྗེས་ནས་ཛེ་ལན་སི་ཀི་ཡང་དེ་འདྲའི་གང་ལྟར་པའི་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཡིན་ན་སྤྱིར་བཏང་ད་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་བཤད་པ་ནང་ལྟར་གྱི་ཡུ་རོབ་ད་ད་ལྟ་བར་དུ་གང་ལྟར་ཅིག་ལ་གང་འཐོམ་བསྡད་བྱས་གང་ལྟར་ད་སོ་སོ་རྐང་པ་སྒང་ལངས་ཐུབ་པ་ཅིག་བྱེད་ཐུབ་ཡོད་མ་རེད། ད་དེ་དཔལ་འབྱོར་ལ་བ་ད་དྲག་པོའི་ཐོག་ནས་ཞེ་པོ་ཅིག་གང་ལྟར་ད་ད་ལྟ་སྐྱོ་བོ་ཆགས་བསྡད་འདུག་འོ་དེར་སོང་ཙང་ད་སྤྱིར་བཏང་ད་ཁོང་ཚོ་གི་ད་འཐུས་ཤོར་མང་པོ་འགྲོ་རེད། དེ་ན་ད་ལྟ་ཙི་ལ་ཛེ་ལན་སི་ཀི་དེ་འདྲ་ད་ལ་ན་ཡང་དེ་ཁྱད་མཚར་པོ་འདུག་ཁ་སང་ཡང་ཡུ་རོབ་ནང་ལ་ཡང་ཁ་ལོ་ད་ཅིག་འགོ་ཁྲིད་དེ་ཚོ་ཡང་རྦད་དེ་དེ་འདྲའི་ག་རེ་ཡིན་ན་ཅིག་ཁུར་དེ་ཉིད་དེར་གལ་མ་རེད། ཡང་ཁོ་ཚོ་ལ་ཅིག་སེམས་ནང་ཕོག་ཡ་དེ་ལ་ན་ད་ཁོང་ཚོ་གི་ཕ་ཡུཀ་རེན་ལ་སེམས་སྐྱོ་སྲིད་ཇུས་ལ་འགྱུར་བ་དེ་འགྲོ་སྲིད་རེད་བ། དཔེར་ན་ཆ་བཞག་ན་དང་པོ་དེ་ལ་ད་ཡུ་རོབ་དེ་ད་ལྟ་ཙི་ལ་ཁོང་ཚོ་སྲིད་ཇུས་ལྟར་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཙིར་ཏག་བཏང་ཅིག་ཁོ་ཚོ་ག་ཚོད་མྱངས་སོང་། ད་ཡུ་རོབ་གྷི་རིན་ལན་ཡོ་རོབ་དང་འབྲེལ་བའི་དེ་ཞེ་པོ་མྱངས་སོང་། ད་དེ་འདྲའི་སྐབས་སུ་ད་ཛེ་ལན་སི་ཀི་ཅིག་ལ་དེ་ན་ད་ཏག་ཏག་བསྡད་མ་སོང་ང་། ད་དེ་ད་དེ་ང་ཚོ་ཁར་ས་དེ་རྒྱལ་བའི་སྒང་ལ་གདོང་རྒྱག་ཞིག་རྒྱུ་རོ་ཆེད་དུ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་ད་མ་ལབ་ན་ཡ། ད་ཡིན་ན་གང་ལྟར་ཛེ་ལན་སི་ཀི་ཁོ་རང་ཡིན་ད་ད་ཡང་དེ་འདྲ་རོ་ཅིག་ཡིན་གྱི་རེད། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ཁ་ས་ཁ་སང་ཛེ་ལན་སི་ཀི་ཡང་དེ་འདྲ་གང་ལྟར་བའི་ཚོགས་གཏམ་འདྲ་བོ་ཅིག་བཏང་། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན། ད་དེ་དེ་འདྲ་ཁ་གསལ་དེ་དེ་འདྲ་ད་ཁ་སང་དང་ནས་འགོ་བཙུགས་རྗེས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཁ་གསལ་དེ་ད་མ་འོངས་པ་གྷ་ཛ་འཛིན་སྐྱོང་བྱས་ཡིན་ན་རེད། ག་ལ་ད་ཅིག་གྷ་ཛ་འཛུགས་སྐྲུན་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཞི་བདེ་གི་དེར་ཚོགས་པ་ཞིག་བཙུགས་ཡིན་པ་རེད་བ། ད་དེ་ཚོགས་པ་དེ་ལ་རྒྱལ་ཁབ་མང་པོ་གི་ད་ཅིག་སྲིད་འཛིན་སྲིད་བློན་ཚང་མ་ཚོགས་མི་བྱས་ལ་སྐད་བཏང་ཡིན་པ། འོ་ད་སྐད་བཏང་ནང་དེ་དེ་ནང་ལ་ཚོགས་མི་གཅིག་སུ་སྐད་བཏང་ཟེར་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་སྐད་བཏང་རེད། འོ་དེར་སོང་ཙང་དེ་སྐད་བཏང་ཡ་སུ་དང་འབྲེལ་བའི་ཐོག་ནས་ད་ཁ་སང་དབྱིན་ཇི་སྲིད་བློན་ཀའི་སི་ཊར་མར་ངོས་ནས་ད་ཅིག་བསམ་ཚུལ་ག་རེ་བཤད་འདུག་ལབ་ན། ད་དེ་ངོས་ནས་སེམས་འཚབ་བྱེད་མཁན་ཅིག་རེད་ཤག་ལབ་པ། ད་པུ་ཏིན་དེ་ཚོགས་པ་ནང་ལ་སྐད་བཏང་ཡ་དེ་ག་རེ་ཟེར་ན། པུ་ཏིན་ཚོགས་པ་ནང་ལ་སྐད་བཏང་ཏོ་ད་དེ་སྐབས་སུ་ད་དེ་ཞི་བདེ་ཚོགས་པ་ལས་སྐབས་སུ་དེ་ནང་ལས་ཀ་བྱེད་མཁན་ཚང་མ་ཞི་བདེ་ཆེད་དུ་ལས་ཀ་བྱེད་ཡིན་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་པུ་ཏིན་ངོས་ནས་ད་ཅིག་ཁྲིམས་འགལ་གྱི་ལས་ཀ་རེད། ཨ་ནི་གང་ལྟར་ད་ཅིག་སྐད་ཆ་སྡུག་ས་བཤད་ན་མི་སེར་དྲག་སྤྱོད་ཀྱི་ལས་ཀ་མང་པོ་བྱས་རོ། འོ་དེ་འདྲ་སོང་ཙང་དེ་ཚོ་ཚང་མ་རྦད་དེ་ད་ཅིག་བཀབ་བཞག་རྒྱུ་དེ་ཚོ་མ་གང་ལྟར་མེད་པ་ཟེར་རྒྱུ་རོ་རེད་ཤག་འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ཏག་ཏག་བསྡད་ཀྱི་མེད་པའི་དེ་འདྲ་གང་ལྟར་ཁོ་རང་བས་བསམ་ཚུལ་བཤད། དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ཨ་ནི་དེ་འདྲ་ཁ་གསལ་དེ་དེའི་ཚོགས་པ་སུ་ནང་ལ་ཨ་ནི་དབྱིན་ཇི་འཛུལ་བའི་སྒང་ལ་ད་ཅིག་བསམ་བློ་གཉིས་པ་ཞིག་བཏང་ཡ་མ་ག་ལ་ད་ཅིག་གང་ལྟར་བས་ཅིག་ག་ལ་ད་ཅིག་གང་ལྟར་ཕྱི་ཤོག་རྒྱག་ཡ་ཡི་དེ་འདྲ་གྲ་སྒྲིག་བྱེད་ཀྱི་ཡོད་ཡང་དེ་འདྲ་ག་ལ་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འགོ་ཚུགས་ལབ་ན། ད་དེ་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེར་ད་ཅིག་ད་ཨ་ཅག་ལགས་ཅིག་ད་མོ་རང་མིང་ལ་ག་རེ་ཟེར་ན། ཁ་ཤི་ཁ་ལ་ལབ་མཁན་ཅིག་ཡོད། ད་མོ་ངོས་ནས་ཡང་ད་གསར་འགོད་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་གང་ལྟར་ཁ་སང་དེར་ད་ཅིག་བདུན་ཕྲག་སོ་ནས་འགོ་ཚུགས་བྱས་ཨ་ནི་ཨ་རི་དང་ཡུ་རོབ་གཉིས་བར་གྱི་འབྲེལ་བ་དེ་ལ་དཀའ་ངལ་ཞེ་པོ་བྱུང་སོང་། གང་ལྟར་ད་དེའི་འབྲེལ་བ་དེ་རྦད་དེ་ཉེན་ཁ་ཞེ་པོ་ཞིག་གང་སླེབས་སོང་། འོ་དེ་འདྲ་སོང་ཙང་ཨ་ནི་དེ་ཉེན་ཁ་སླེབས་པ་དང་དེ་འདྲ་བོ་ཅིག་མུ་མཐུད་གང་ལྟར་འགྲོ་ཡ་དེ་རྦད་དེ་ད་རྩ་བ་ནས་ཡག་པོ་ཡོད་མ་རེད། གལ་སྲིད་ད་དེ་ཉེན་ཁ་དེ་ག་ལ་ད་འཁྲུག་འགྲོ་ཡ་དེ་མུ་མཐུད་འགྲོ་ཡ་ནི་དེ་སྐབས་སུ་ད་ཅིག་ཨ་རི་དང་ཡུ་རོབ་ཀྱི་དགྲ་བོ་ཚོ་དགའ་ཡ་ཨ་ནི་ཁོང་ཚོ་བས་གོ་སྐབས་ལེན་མ་ཁོང་ཚོ་གི་ད་གཞས་དེ་འཁྲབ་དགོས་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་ད་ཅིག་གང་ལྟར་བསམ་བློ་གཉིས་པ་བཏང་གི་ཡང་དེ་འདྲའི་བསམ་བློ་གཉིས་པ་བཏང་ཡང་དེ་ཚོ་སྒང་ལ་ད་ཅིག་ག་ ད་ཅིག་ཕན་ཚུན་ཅིག་ཕར་ཚུར་གུ་ཡངས་ཀྱི་བསམ་བློ་བཏང་སྟེ་ཕན་ཚུན་བར་ལ་ད་ཅིག་ཏིས་གང་ལྟར་གུ་ཡངས་བྱེད་མཁན་དེ་གལ་ཆེ་བོ་མེད་དེ་འདྲ་གང་ལྟར་མོ་རང་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་འདི་ད་ལྟ་ནོར་ཝེ་གི་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ནོར་ཝེ་ངོས་ནས་ཨ་ནི་གང་མགྱོགས་མགྱོགས་གང་ལྟར་ཡུཀ་རེན་ལ་ཕར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ད་ལྟ་ན་ཛམ་ལབ་མཁན་ཞུ་བ་ད་དེ་ཕལ་ཆེར་ཨ་རིས་ཟེར་རྒྱུ་སོང་། ད་དེ་གི་མཚོན་ཆ་བཀག་ཉར་མ་ལག་དེ་གང་མགྱོགས་མགྱོགས་བཏང་ཡིན་མིན་དེ་འདྲ་གང་ལྟར་བས་གསལ་བསྒྲགས་ད་དེ་བཏང་གི་ན་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ཁ་ལོ་ད་ཅིག་གཏོར་སྐྱོན་བཏང་སྟེ་ཁ་སང་མ་དང་མ་འདྲ་ཞེ་པོ་ཅིག་ཞེད་སྣང་ཚ་བཏང་འདུག་དེ་འདྲ་སོང་ཙང་ཨ་ནི་མགྱོགས་པོ་ཞེ་པོ་ཅིག་བཏང་ཡ་མེད་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་ད་སོང་ཚང་མ་ཅིག་གཟིགས་རོགས་བྱེད་ནི་རུ། འོ། དེ་བཞིན་ད་དེ་མཉམ་དུ་མཐའ་མ་ཙ་ག་ཟེར་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ད་འདི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་རེ་བ་ཅིག་ག་རེ་ཞུ་ལ་ད་འདི་ག་ཟེར་དེ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱེད་ཐུབ་ཡ་ཨ་ནི་ག་ཟེར་དེ་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་ཨ་ནི་དེ་ཙམ་མ་ཡིན་པ་ཡང་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་འདྲའི་རེ་བ་ཅིག་ཞུ་ཡིན། འོ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་ཆགས་ཡོང་། ཐུགས་རྗེ་གནང་།